དེ་ཡི་སྟེང་ན་ད་དཔོན་གཡོག་གི་གནོད་བྱ་གནོད་བྱེད་25བོ་འདི་ད་གཏན་ན་ཕབ་བཏང་ནི་རེད། གནོད་བྱ་གནོད་བྱེད་25བོ་འདི་ད་ཆི་ལ་གཏན་ན་ཕབ་ནི་རེད། དེ་ཟེར་ན་ད་ནད་ཀྱི་གཞི་ནད་མ་བྱུང་གོང་གི་ཐ་མལ་ནད་མེད་ཀྱི་རྒྱུ་རྐྱེན། ད་དེར་ཀ་ད་ཧ་ནི་འོ་འདི་གནོད་བྱ་གནོད་བྱེད་25བོ་ནང་མ་འདུས་པ་ཡོད་ནི་མ་རེད། སང་ཕྱིན་དུས་བརྒྱ་ལ་ད་ཐུག་ག་འཛིན་རྒྱུ་དག་གོ་གནོད་བྱ་གནོད་བྱེད་25བོ་འདི་མ་བརྗེད་ལ་ད་བཏང་ན་འདི་ཡིད་ལ་བཟུང་ད་བཏང་ན་ནད་ཀྱི་གཞི་ལ་མཁས་ནི་རེད་ད། ནད་ཅི་ལས་བྱུང་བ་ལ་མཁས་ནི་རེད། དེ་ད་ཡིན་པ་དེ་དེ་རེད། ནད་ཅི་ལས་བྱུང་བ་ལ་མཁས་ནི་རེད། དེ་ལྟར་རྣམ་གྲངས་25བོ་རོ་དང་ནུས་པ་སྤྱོད་ལམ་རྣམ་གསུམ་གྱིས་ཐམས་ཅད་མཉམ་པར་གནས་པས་འཕེལ་འགྱུར་ཞིང་རེད། ཡ་ད། གི་གནོད་བྱ་10ཐམ་པ། གནོད་བྱེད་15། གནོད་བྱ་གནོད་བྱེད་25བོ་དེ་རང་རང་གི་ད་ལྟ་གི་ཟ་མ་ཟོས་ནོ་གི་རོ་ར། རོ་དེ་ལས་བྱུང་བའི་ནུས་པ་ར། གཞན་ཡང་ནམ་ཟླ་དུས་བཞིའི་དབང་གིས་སྤྱོད་པ་སྣ་ཚོགས་པ་གི་སྒོ་ནས་ད་འདི་བོ་གནོད་པ་མ་ཡོང་བ་ད་བཏང་ན། རང་གི་རང་གི་ཟ་མ་སྤྱོད་ལམ་འདི་ཐམས་ཅད་ཀྱི་རང་གི་རང་གི་དོགས་ཟོན་ཡེད་ཐུབ་པའི། རང་གི་རང་གི་སྲུང་ཐུབ་སོང་ན་རོ་དང་ནུས་པ་སྤྱོད་ལམ་འདི་རྣམ་པ་གསུམ་པོ་གི་གནོད་པ་མ་ཡོང་བ་ད་བཏང་ན། ཁིར་ཚོ་ཁིར་ཚོ་གི་མང་ཉུང་དེ་ལྟར་ཁིར་གེ་བཏང་ན་ཁིར་གེ་མང་ཉུང་ཆི་མོ་དགོས་ནི་དེ་ལྟར་ད་བཏང་ན་ཐམས་ཅད་མཉམ་པར་གནས་སོང་ནི་རེད། ད་འཕེལ་སེམས་འཁྲུག་སེམས་མ་ཡོང་ནི་རེད། ཤ་ཚ་ཟིག་ཡར་ཕྱིན་ནས་ཇེ་མང་ང་སོང་། ཤ་ཚ་ཟིག་མ་འདང་ང་ཇེ་ཉུང་ང་སོང་། དེ་མོ་དེ་ན་འོ་ཐུག་གི་ཅི་ལས་གོ་ནི་རེད། དེ་མོ་མ་ཡེ། ཁིར་ཚོ་རང་མོས་ཀྱི་དྭངས་མ་ཆི་མོ་ཡོད་ནི་ན་དེ་བོ་དེ་ཡོད་ལས་ད་བཏང་ན་ཐམས་ཅད་མཉམ་པར་གནས་པས་ལུས་དང་ཚེ་སྟོབས་འཕེལ་བར་འགྱུར་ཞིང་དེ་ནི། ད་དཔེ་འདོགས་ནས་ཡིན་གྱི་ན། ལུས་ཀྱི་ཚེ་དང་སྟོབས་དེ་ཚོ་རིགས་ཀ་ཡར་གོང་འཕེལ་ལ་འགྱུར་སྐྱེ་གི་འདུག་ཅོ་རེད། དེ་གི་ད་གི་ཆི། ཐ་མལ་ནད་མེད་ཀྱི་སྡོང་བོ་དེ་བཤད་བཏང་ནི་རེད། ཐ་མལ་ནད་མེད་ཀྱི་ལུས་རྟེན་དེ་བཤད་བཏང་ནི་རེད། ཐ་མལ་ནད་མེད་ཀྱི་ལུས་རྟེན་དེ་བཤད་བཏང་ན་འདིའི་སྟེང་ནས་ཐ་མལ་ནད་མེད་ལ་འདུག་སྐྱིད་པོ་ར་གནོད་བྱ་གནོད་བྱེད་25བོ་འཕེལ་སེམས་འཁྲུག་སེམས་ཡོང་གི་མ་བཞུགས་ན་དེ་རེད། ཡ་གཅིག་གི་ལུས་ལ་གནོད་བྱ་གནོད་བྱེད་25བོ་འཕེལ་སེམས་འཁྲུག་སེམས་ཡོང་བའི་ཅིག་བྱུང་བཏང་ན་དེ་ནད་ཅི་ལས་བྱུང་བ་ལ་མཁས་རྒྱུ་ར་དེ་ནས་ཡོང་དགོས་ནི་རེད། དེ་རེད། དེ་ལས་ལྡོག་པ་གནོད་པར་གྱུར་པ་ཡིན་ནི། ད་རྣམ་པར་མ་གྱུར་པ་ལས་ལྡོག་སོང་ན་རྣམ་པར་གྱུར་པ་གི་ལོག་སོང་ནི་རེད། རྣམ་པར་གྱུར་པ་གི་ལོག་སོང་རེད། ད་ལྟོ་ད་འུ་ཚེ་དང་སྟོབས་འཕེལ་རྒྱུ་ཧ་ར་སོགས་ད་ཚེ་དང་སྟོབས་ཟད་རྒྱུ་གི་ལོག་སོང་ནི་རེད། དེ་ཉིད་ལྡོག་པར་གྱུར་པ་ཡིན་ནི་རེད་ཡ། དེའི་འཕྲོ་ནས་ད་འུ་ཆོས་ནད་ཀྱི་སྡོང་བོ་དེ་བཤད་དགོས་གི། ཐ་མལ་པའི་སྡོང་བོ་དེ་བཤད་ཚར་ཐལ། ད་ནད་ཀྱི་སྡོང་བོ་དེ་བཤད་དགོས་གི། སྤྱིར་བཏང་གི་རྣམ་པར་གྱུར་པ་བསྟན་པ་ནད་ལ་མདོར་བསྟན་དང་རྒྱས་བཤད་དོན་བསྡུ་གསུམ་ཡོད་ནོ་ནང་གི་དང་པོ་འདི་ཁིར་གི་མདོར་བསྟན་འདི། ནད་ནི་སྐྱེད་པར་བྱེད་པའི་རྒྱུ་གསུམ་སྟེ། དེ་ལ་ལྷན་ཅིག་བྱེད་པའི་རྐྱེན་བཞི་ཡིས། འཇུག་སྒོ་རྣམ་པ་དྲུག་ཏུ་ཞུགས་ནས་ནི། ལུས་ཀྱི་སྟོད་སྨད་བར་དག་གནས་བཅས་ཤིང་། རྒྱུ་བར་བྱེད་པའི་ལམ་ནི་15རུ། ནད་གསོ་ཡུལ་དུས་དགུ་རུ་འཕེལ་བྱེད་དེ། འབྲས་བུ་སྲོག་གཅོད་པ་ཡི་ནད་དགུར་སྨིན། ལྡོག་པའི་རྒྱུ་ནི་12སུ་འགྱུར། འདོད་དོན་བྲི་བའི་ཚ་གྲང་གཉིས་སུ་འདུས། དེ་ལྟར་63གསུམ་གསོ་བྱའི་ནད། ད་འདི་ན་ནད་ཀྱི་ཟིན་ཐིག་63བོ་ནི། ནད་ཀྱི་ཟིན་ཐིག་63པོ་འདི་ད་རྣམ་པར་གྱུར་སོང་ནོ་གི་ད་དབང་དུ་བཏང་ངེ་ད་ལས། རྣམ་པར་གྱུར་སོང་ནོ་ད་ཅིག་ད་རྣམ་པར་མ་གྱུར་ནོ་གི་དབང་དུ་བཏང་ངེ་བཤད་ནོ་རེད། ད་རྣམ་པར་གྱུར་སོང་ནོ་གི་དབང་དུ་བཏང་ངེ་ནད་ངོ་མ་བོ་གི་དབང་དུ་བཏང་ངེ་ད་འུ་ཅི་འདི་ག་ཡི་གོ་ནི་རེད། ད་ཅིག་ད་རྣམ་པར་མ་གྱུར་ནོ་གི་དབང་དུ་མོ་ཟིག་ཡིན་ནོ་འཇུག་སྒོ་འདི་ནས་ཞུགས་ནོ། དེ་ནས་ད་ལུས་ཀྱི་སྟོད་སྨད་བར་གསུམ་གནས་བཅས་ནས་ད་ཁིར་གེ་རྒྱུ་སོ་འདང་དེ་རྒྱུ་ནོ། དེའི་འཕྲོ་ནས་ད་ངའི་ནད་གསོ་གི་དབང་དུ་བྱེད་ཀྱི། ཡུལ་གི་དབང་དུ་བྱེད་ཀྱི། དུས་གི་དབང་དུ་བྱེད་ཀྱི། དེ་མོ་ཡིན་ན་ནད་ཀྱི་ཁིར་གི་འབྲས་བུ་ད་ཞིག་གི་སྲོག་གཅོད་ཀྱི་གི་ཚེ་སྲོག་གཅོད་ཀྱི་གི་འབྲས་བུ་རྣམ་པར་དགུ་ཡོད་དེ་ནི་དེ་ཐི་གེ་ལྟ་ན་ཧ་ཏང་། འོ་དེ་ཐི་གེ་ལྟ་ན་ཧ་ཏང་ན་ད་ཁོང་གི་ད་དེ་ཤེས་དགོས། རང་ལུས་ཀྱི་ཁམས་སོ་སོ་སྤྱི་བྱེ་བྲག་གི་ལས་མི་བྱེད་ཀྱང་འདུ་བ་འཕེལ་གསུམ་འཁྲུལ་འཁོར་གྱུར་པའི་ད་དེ་མོ་ཟིག་གི་སྐབས་དེ་ཐུག་སོང་ན་ད་རྣམ་པར་གྱུར་པ་ནད་དེ་ནི་ནད་དེ་ད་དོན་དག་དེ་བཤད་ནས། ནད་དེ་དག་སྐྱེད་པར་བྱེད་པའི་རྒྱུ་ད་རང་རྒྱུ་གི་དབང་དུ་བྱས་ན་མ་རིག་པ་རེད། ད་ཉེར་རྒྱུ་གི་དབང་དུ་བྱས་ན་གསུམ་ཡོད་ནོ་དེ་རེད། གསུམ་ཡོད་པ་ཡིན་ལ། རྒྱུ་དེ་ལྷན་ཅིག་ཏུ་སྐྱེད་པར་བྱེད་པའི་རྐྱེན་རྣམ་པ་བཞི་དེ་ནི་ད་ཟས་སྤྲོས་སྨན་ཟས་བཞི་རེད། དེ་གི་གྲོགས་བྱས་ནས་བསླང་བའི་ནད་དེ་ཉིད་འཇུག་པའི་སྒོ་རྣམ་པ་དྲུག་ག་ཞུགས་པས་ལུས་ཀྱི་སྟོད་སྨད་བར་གསུམ་གནས་ནས་སླར་ཡང་ཁིར་གི་རྒྱུ་ལམ་སོ་སོ་ལ་ནད་དེ་བརྒྱུས་ནས་རྒྱུ་ལམ་15་ཡོད་ནས། དེའི་སྟེང་ན་དེ་བྱིས་པ་དང་རྒན་པ་དང་དར་མ་ལ་སོགས་པའི་ན་སོ། དེའི་འཕྲོ་ནས་རླུང་མཁྲིས་བད་ཀན་གསུམ་གྱི་ཡུལ། རླུང་མཁྲིས་བད་ཀན་གསུམ་གྱི་དུས། རླུང་མཁྲིས་བད་ཀན་གསུམ་གྱི་ལྡང་ཚུལ། འདི་མོ་རྣམ་པ་གསུམ་གསུམ་གྱི་ཧ་ར་སི་ར་བགོས་སོང་ན་དགུ་གི་ལོག་ཀྱོ་རེད། ཡང་མཐར་ཐུག་ད་ཚེ་འཕེན་པ་རྫོགས་སོང་ངེ་ནས་བོ་ནད་ཀྱི་འབྲས་བུ་སྲོག་གཅོད་རྒྱུ་རེད། དེ་ལྟ་ན་འབྲས་བུ་སྲོག་གཅོད་ཀྱི་ནད་ཀྱི་ནད་དགུ་རུ་སྨིན་པར་འགྱུར་བ་དང་། དེ་ལ་བཅོས་བྱས་བཏང་ན་དེ་མིན་ན་བཅོས་དམན་ཀྱོ་ནི། དེ་མིན་ན་བཅོས་ལྷག་ཀྱོ་ནི། དེ་མིན་ན་བཅོས་ལོག་ཀྱོ་ནི། དེ་མོ་ཡི་བཏང་ན་ལྡོག་རྒྱུ་12་ཡོད་དེ། འདི་ནད་འདི་དང་མ་འདི་ངོས་བཟུང་བ་ར་ཚང་མས་ཀ་ན་ལོག་ཐལ། དང་མ་ངས་འདི་ཡི་བཅོས་ར་བར་དུ་ཀ་ཡི་མ་བཅོས་སྣ་མ་ལྟ་འདོད་ཅིག་གི་ལྡོག་རྒྱུ་12། མདོར་ན་ནད་དེ་ཐམས་ཅད་མདོ་དོན་ལྟར་དུ་བཏང་ན་ཚ་བ་དང་གྲང་བ་གཉིས་སུ་འདུ་ནོ། དེ་བཏང་ན་ད་དེ་ལྟར་ནད་ཀྱི་རྒྱུ་ནས་བུ་ལས་མགོ་བརྩམས་བཏང་ན་ད་ནད་ཀྱི་ཟིན་ཐིག་63་པོ་དེ་ཕལ་ཆེར་གསོ་བ་བོ་སྨན་པས་གསོ་བར་བྱ་བའི་ཡུལ་གྱི་ནད་དེ་རེད། ད་རྣམ་པར་མ་གྱུར་པའི་ནད་ནི་གསོ་བར་བྱ་བ་མ་རེད། ད་ཅིག་གི་ལུས་ཐ་མལ་གྱི་ནད་དེ་སྨན་པས་གསོ་བར་བྱ་བ་མ་རེད། ད་སྨན་པས་གསོ་བྱ་གི་ཡུལ་ངོ་མ་བོ་ད་ནད་ཀྱི་ཟིན་ཐིག་63་པོ་ད་སྨན་པས་གསོ་བར་བྱ་གི་ཡུལ་63་ཡོད་ནི། 63་པོ་འདི་ཤེས་སོང་ན་ད་ནད་ལ་མཁས་པ་ཟེར་ནོ་དེ་ཡོང་གོ་ནི། སྟོན་པ་ཐུགས་རྗེ་ཅན་གྱིས་དེ་ནས་བཤད་པའི་མདོ་གི་ནང་ནས་ནད་ལ་མཁས་པ་ཟེར་ནོ་དེ་ཡོང་གོ་ནི། ཡ། ད་སྨན་མཆོག་ལས་འདིར་སྲོག་གཅོད་ནད་དགུ་གསོ་བྱའི་ནད་དུ་བསྡུས་པའི་འབྲས་བུ་དེ་སྨིན་དུ་དོགས་པ་དང་བཅས་ཏེ་གསོ་བ་ལ་སྒྲུབ་དགོས་པ་སྟེ། དེ་ནི་ད་འདིའི་སྐབས་ན་འོ་འདི་མོ་གི་ཧ་གི་ཟིག་གོ་ནི་རེད་ཡ། དགག་བཞག་ཟིག་ག་དེ་གི་ཟིག་གོ་ནི་རེད་ཡ། ཡ་དེ་གི་སྨན་པའི་བྱ་བ་ནད་ཀྱི་ཟིན་ཐིག་63་ཡོད་གི། ད་ཧ་ནི་འོ་སྨན་པའི་གསོ་བྱ་རེད། སྨན་པའི་གསོ་བྱ་ཡིན་ན་འོ་ཚེ་ས་སོང་འབྲས་བུ་སྲོག་གཅོད་ནད་དགུ་ཐུག་སོང་ན་དེ་གསོ་བྱ་རེད་ཡ་རོ། དེ་ལྟར་བ་དེ་ནད་ཀྱི་ཟིན་ཐིག་63་པོ་ནང་ང་བཅུག་ནས་སྨན་རྒྱབ་པ་ངི་ཚོ་དེ་རྒྱུ་སོང་ཟིག་དེ་མོ་ཟེར་ནི་ཡིན་གྱི་ན། ཤེས་ར་ཅིག་གི་དེ་མོ་ཟེར་ནི་ཡིན་གྱི་ན། དེ་སྨན་མཆོག་གི་ནང་ན་འདི་ནས་དག་སོང་ནི་རེད། འབྲས་བུ་སྲོག་གཅོད་ནད་དགུ་དག་གསོ་བྱ་ཡིན་ཟེར་ནི་མ་རེད། འབྲས་བུ་སྲོག་གཅོད་ནད་དགུ་ཐུག་གི་ཐུག་གི་མ་འཇུག་དེ་དོགས་ཟོན་བྱས་དེ་ནི་འདི་ད་ཟིན་ཐིག་63་གི་ནང་ང་བཞག་ནི་ཡིན། དེ་མིན་ནི་ཁྱེད་ཚོ་འགན་འཁུར་བྱེད་བྱེད་དེ་ནི་འབྲས་བུ་སྲོག་གཅོད་ནད་དགུ་ཐུག་སོང་ན་ར་ད་འོ་ཡིན་ད་མིན་ད་ཆེ་གི་འཇུག་གོ་ད་ཡིན་ནི་མེད་སོང་ནི་རེད། འདི་ན་དེ་མོ་ཡོད་ནི་རེད། དཔེ་འཇོག་ནས་ཡིན་གྱི་ན། མགྲོན་པོ་དེ་ཅི་ག་འགྱོ་དགོས་ཀྱི་ན་ལམ་ནས་དགྲ་ཇག་པ་ཐུག་གི་གཏོང་བ་སེམས་ཆུང་ཡིས་འགྱོ་དགོས་ག། དེ་ནས་དགྲ་ཇག་པ་མ་ཐུག་ག་སོང་ན་ཁིར་གི་རྒྱལ་ཁ་གི་ངང་ནས་འུ་རེ་ཡུག་གང་འགྱོ་དགོས་དེ་ཐོན་གཏོང་གི་རེད། དཔེ་དེ་བཞིན་དུ་འུ་ཁྱེད་སྨན་པའི་ནད་ཀྱི་ཟིན་ཐིག་63་པོ་དེ་ལག་ལེན་ཡེད་གོ་དུས་ཀྱི་འབྲས་བུ་སྲོག་གཅོད་ནད་དགུ་སེམས་ཆུང་སེ་ལ་སོགས་བཞིན་ནས་སེམས་ཆུང་ཡེད་སུ་ཟིག་གི་ནད་ལ་དགོས་ནང་ང་དགོས་དེ་གསོ་ས་གི་བྱ་བ་རྒྱག་ནི་ཡིན། དེ་མིན་ནི་ཁྱེད་ཚོ་དེ་འགན་འཁུར་རྒྱུ་དེ་གི་ཚེ་ས་ནི་སྲོག་གཅོད་ནད་དགུ་ཐུག་དོ་ན་ཁྱེད་ཚོས་དེ་ཡིན་ན་མིན་ན་འགན་འཁུར་མི་འགྲུབ་ན་ར་འགྲུབ་དགོས་དེ་ཡིན་ནི་མ་ཡ་གསུངས་ནི་རེད། བར་འདི་ན་དེ་མོ་ཟིག་ཟིག་གི་དོགས་པ་ཟིག་ག་དེ་ག་རིགས་དོགས་རྒྱུ་ཟིག་ཡོད་ནི་ཟིག་ཡིན་ནི་རེད། ཡ། དེ་ཡི་སྟེང་ན་ད་དཔོན་གཡོག་གི་ད་དེར་རྒྱས་བཤད་ལ་ཐུག་སོང་ནི་རེད་ཡ། ཉེས་པ་རྒྱས་པར་བཤད་པ། ད་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ། རླུང་མཁྲིས་བད་ཀན་རིམ་པས་སྐྱེད་པའི་རྒྱུ། དེ་ནས་ད་རྒྱས་པར་བཤད་པ་ལ་ནད་ཀྱི་རྒྱུ་བཤད་པ། ནད་ཀྱི་རྐྱེན་བཤད་པ། ནད་ཀྱི་འཇུག་སྒོ་བཤད་པ། ནད་ཀྱི་གནས་བཤད་པ། ནད་ཀྱི་རྒྱུ་ལམ་བཤད་པ། ནད་ཀྱི་ལྡང་དུས་བཤད་པ། ནད་ཀྱི་འབྲས་བུ་བཤད་པ། ནད་ཀྱི་ལྡོག་རྒྱུ་བཤད་པ། ནད་ཀྱི་མདོ་དོན་བཤད་པ། ཧ་ར་སི་ར་དགུ་ཡོད་ནི། འོ་ཡ། ནད་ཀྱི་ཟིན་ཐིག་63་པོ་དེ་རྒྱས་བཤད་ལས་བཏང་ན་ས་བཅད་དགུ་དགུ་གི་ཅིག་བཤད་དགོས་ནི། ས་བཅད་དགུ་གི་བཤད་བཏང་ན་དང་པོ་རྒྱུའི་ཡལ་ག་ལས་སྐྱེས་པའི་ལོ་མ་གསུམ། འདོད་ཆགས་ལ་བརྟེན་ནས་རླུང་སྐྱེས་པའི་ལོ་མ་རེད། ད་འདོད་ཆགས་ལས་རླུང་བྱུང་ནོ། ཁྱེད་ཉིད་ངས་ཁྱེད་རྣམ་པ་ཅིག་བཤད། ད་དེ་རིང་ཞོགས་པའི་ཇེ་ས་སོང་བསྡད་ནི་རེད། ས་ར་ཟོ་རིགས་ཀྱི་དེ་ག་ཅིག་མི་ཤེས་ཟེར་གྱི་ཆོག་ཅེས་འུ། རྒྱུ་ན་དུས་གསུམ་པོ་མ་ཟད་ཀྱི་བར་དུ། དཀའ་ཐུབ་ཀྱི་སྒོ་ནས་ཁྱེད་རྣམ་པ་གིས་ར་དགེ་ཚུལ་སློང་གི་སྡོམ་པ་བཟུང་བའི་ཟླ་བ་ནུ་མོ་ནས་དུ་མི་ཤེས་ནི་ཚུལ་ཡིན་ནི་མ་རེད། འོ། རླུང་ཐུར་ཅིག་གི་ཡིད་ལ་ཤར་དང་ཚུལ་ལ་ར་ག་ཚོད་ཚུལ་ལ་རླུང་ཐུར་ཅིག་གི་ཧ་དེ་བྱ་བ་ཞིག་ལ་ངས་ཀྱང་འོ་ནུ་དེ་ར། དུ་ཁུར་གི་འདོད་ཆགས་ལས་རླུང་སྐྱེས་པའི་ལོ་མ་ཡིན་སྲིད་གི་རེད། འདོད་ཆགས་སྨན་ནག་ནས་ནི་རེད། ད་གི་རེད། དེའི་འཕྲོ་ནས་ཞེ་སྡང་ལས་མཁྲིས་པ་སྐྱེད་པར་བྱེད་པའི་ལོ་མ་དེ་ནི། དེའི་འཕྲོ་ནས་ཞེ་སྡང་ལ་བརྟེན་ནས་མཁྲིས་པ་སྐྱེད་པར་བྱེད་པའི་ལོ་མ་དེ་ནི། ད་འདོད་ཆགས་ཞེ་སྡང་གཏི་མུག་ཆུ་བོའི་ནང་གི་ཞེ་སྡང་རེད། ཞེ་སྡང་ལ་བརྟེན་ནས་མཁྲིས་པ་སྐྱེད་པར་བྱེད་པའི་ལོ་མ། བད་ཀན་ལ་བརྟེན་ནས་གཏི་མུག་ལས་བད་ཀན་སྐྱེད་པར་བྱེད་པའི་ལོ་མ་དེ་ནི། ད་འདི་ཚོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་འདི་ནས་རླུང་མཁྲིས་བད་ཀན་གསུམ་པོ་ཡོང་ནོ་འདི་ད་རྩ་བའི་ལྟ་བ་དེ་རེད། མི་ཅི་ལས་བྱུང་བ་ལ་མཁས་པ་དང་འུ་ཆོའི་རྩ་བའི་ལྟ་བ་དང་འདི་རེད། ད་དེ་རིང་ནངས་ཀ་ཁྱེད་རྣམ་པ་འཛམ་གླིང་གི་སྟེང་གི་ད་ང་ཚོའི་བོད་ཀྱི་རིག་གནས་ཀྱི་རྣམ་རྫོགས་འཛིན་སོ་ན་ཡོད་ནི་རེད། ཁྱེད་རྣམ་པས་འདི་མ་བཏང་ང་དོ་ལ་དོ་ར་ད་ག་ཆེ་མགོ་རྡོ་སྐྱིད་པོ་སྲིད་པོ་མེད་ཟེར་སྐད་ད་རང་ད་ཇག་ཤ་གི་མ་ཉིད་ལ་དོ་ད་དཔེ་འཛོག་ནས་ཡིན་གྱི་ན་ཁ་ཁེ་རུ་ཁ་གི་སྨན་པ་དེ་ན་ཁ་ཁེ་རུ་དེ་བ་གི་བསྟུན་པ་དེ་ཡོད་ནི་ཆི་གོ་ཁ་ཁེ་རུ་ལ། སོ་ཁེ་རུ་ལ་བསྟུན་པ་དེ་ཡོད་ནི་ཆི་གོ་མྱིག་ཁེ་རུ་ལ་བསྟུན་པ་དེ་ཡོད་ནི་ཆི་གོ་ཅི་ཁིར་ཚུལ་དུ་ད་བ་གི་ཁིར་ཚུལ་དུ་ཐུབ་ད་དང་མགོ་རྡོ་སྐྱིད་ཡོད་ནི་མ་རེད། ད་དེ་གི་ད་བར་འདི་ན་ད་ང་ཚོ་བོད་ཀྱི་གསོ་རིག་གི་རྩ་བའི་ཁྱད་པར་འཕགས་པའི་འཕགས་ཚུལ་གཙོ་བོ་ད་འདི་ན་ཡོད་ནི་རེད། ཁྱད་པར་འཕགས་པའི་འཕགས་ཚུལ་གཙོ་བོ་ད་འདི་ན་ཡོད་ནི་རེད། ནད་ཅི་ལས་བྱུང་བ་ལ་མཁས་པ་དེ་ནོ། ད་རླུང་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ནས་རླུང་མཁྲིས་བད་ཀན་གཏི་མུག་གསུམ་པོ་བྱུང་ནོ། དུག་ལྔ་དུག་གསུམ་མ་སོན་གི་བར་དུ་ནད་ལ་འགལ་བ་མེད་ནོ། དུག་ལྔ་དུག་གསུམ་སོན་བཏང་ན་ད་ནད་ལས་གྲོལ་སོང་ནི་རེད་ཡིན་ན་མ་གཏོགས་དུག་ལྔ་དུག་གསུམ་མ་སོན་གི་བར་དུ་ནད་ལ་འགལ་བ་མེད་ནོ། དེ་ད་ཤེས་ཀྱང་ནི་རེད་དེ་མོ་ཞིག་ཡང་ད་ཡིག་ཆའི་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་རླུང་མཁྲིས་བད་ཀན་རིམ་པས་སྐྱེད་པའི་རྒྱུ་དེ་དང་ནི་རེད། དེའི་འཕྲོ་ནས་རྐྱེན་དེ། དུས་ལྡན་ཟས་སྤྱོད་བཞི་དེ་ངས་ད་ཅི་ཅིག་བཤད་ཉིད་ཡིད་དང་ཁ་ཟིག་རེད། འདི་ཟས་སྤྱོད་སྨན་དཔྱད་བཞི་དེ་གསོ་ཐབས་ཀྱི་ནང་གི་རེད་མོ། དུས་ལྡན་ཟས་སྤྱོད་བཞི་འདི་འདི་རྐྱེན་བཞིའོ། ནད་ཀྱི་རྐྱེན་བཞིའོ། ནད་ཀྱི་རྒྱུ་གསུམ་པོ་བཤད་བཏང་ན་ནད་ཀྱི་རྐྱེན་བཞིའོ། དེ་འུ་རྒྱུ་དེ་ཡོད་དུས་ཚ་ཚོ་རྐྱེན་ཆི་ཟིག་འུ་ཀ་ཡི་སྒོ་ནི་རེད། རྐྱེན་ཆི་ཟིག་བསྟེན་ན་འུ་དེ་ཡོང་ནི་རེད་དེ་ཟེར་ན། ད་འུ་ཆོ་ལུས་འབྲས་སྨིན་ཚིག་གི་ལ་ཁ་ནས་ར་དཔེ་འཇོག་ནས་ཡིན་ན་རྒྱུ་དང་རྐྱེན་གཉིས་ཀ་ཐུག་མ་ཐུག་ན་འུ་ཚེ་རབས་དེ་ལ་མ་སྨིན་པའི་ལས་ར་ཡོད་གི་མོ། ཚེ་རབས་མང་བོ་ལ་མི་སྨིན་པའི་ལས་ར་ཡོད་གི་མོ། རྒྱུ་དེ་རྐྱེན་དུ་ཐུག་ཐུག་སོང་ན། འུ་ཚེ་སྟོད་སྨད་ལ་སྨིན་གཏོང་ནས་འཛམ་གླིང་ལུས་ཀྱི་ས་བ་འུ་ཚེ་སྟོད་ཞོགས་པ་ཚེ་སྨད་ལ་སྨིན་གཏོང་ནས་ར་ཡོད་གི་མོ། དཔེ་དེ་བཞིན་དུ་འུ་ཆོ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་ལས་བྱུང་བའི་རླུང་མཁྲིས་བད་ཀན་གསུམ་པོ་འདི་རྐྱེན་དུས་ལྡན་ཟས་སྤྱོད་བཞི་བོ་ཐུག་ཐུག་སོང་ན་ད། ད་དེ་མིན་ན་ག་ཚོད་ཤ་ཚ་ཟིག་རྣ་བོ་ནང་གི་ཤ་ཚ་ཟིག་འཕེལ་གི་ཞིག་ཤ་ཚ་ཟིག་བསད་གི་ཞིག་གཏོང་ར་དང་། ད་དེ་ནས་ཁྱེད་དངོས་གནས་ཉེས་པ་དེ་དག་གི་ཁུར་གི་ཚ་ཐིག་ལས་ཤ་ཚ་ཟིག་འཕེལ། ཤ་ཚ་ཟིག་དེ་མ་འདང་ང་བསད། དེ་མོ་དེ་བཏང་རི་ཐ་ཚོ་འུ་བྱུང་བཏང་ནི་ཡ་ད་ནད་གི་ལོག་སོང་ནི། དེ་ལ་དེའི་སྨན་ལག་ལྷག་པ་དཔེ་འཇོག་ནས་ཡིན་ན་དེའི་སྨན་ལག་ལྷག་པ་ཆི་མོ་ཡིན་ནི་རེད་ཟེར་ན། དེའི་སྨན་ལག་ལྷག་པ་ཆི་ཡོང་ནི་རེད་དེ་ཟེར་ན། དེའི་སྨན་ལག་ལྷག་པ་དེང་སང་ལྷག་པར་དུ་སྤྱིར་བཏང་གི་དེའི་སྨན་ལག་ལྷག་པ་ཡོང་གི་ཡ། ཁྱེད་རྣམ་པས་དེ་ཉིན་རེའི་སྨན་པ་ཚོ་གི་དེ་དེ་རིང་ཉིན་རེའི་བཤད་མི་ཤེས་གི། མི་ཤེས་གི་ར་དེ་རིང་བཤད་མི་དགོས་གི་ཡ། དེ་ངའི་ཚེ་སྟོད་ཚེ་སྨད་གཉིས་ཀ་ར་ངས་དུས་འདི་འགྱུར་སོང་ནོ་ངས་ཤེས་གི། དེང་སང་ངི་དུས་འདི་དེའི་སྨན་ལག་ལྷག་པ་དེ་ད་བར་གི་དེའི་སྨན་ལག་ལྷག་པ་ཡོང་གོ་ནོ་འདི་མ་ཤེས་ལ་སྣ་མི་འཇུག་ཡ། ངི་ཚེ་སྟོད་ལ་ང་སྨན་རྩ་རེ་ང་འདི་མི་གསུང་གི། འདི་གསུང་མི་དགོས་གི། དེ་རིང་དེའི་སྨན་ལག་ལྷག་པ་དེ་ར་མེད་གི། ད་དེའི་སྨན་ལག་ལྷག་པ་ཆི་ཡོང་གི་རེད་ན། དབྱར་ཁ་ཚ་བའི་ཆར་གྱི་དུས་རེད་མོ། ནམ་ཟླ་དྲོ་ནོ་གི་ཆར་འབབ་ནོ་གི་དུས་ཚིགས་དེ་རེད། དེ་མི་ཡིན་གི་མོ། ད་དབྱར་ཁ་ཆུ་བའི་དེ་མོ་ན་གི་ཞིག་གི་དགུན་ཁ་གི་དེ་མོ་ཇི་ངེས་ཞི་ཅོ་ནི་དེ་མོ་དེ་གི་དེ་མོ། དགུན་ཁ་ཨ་ཏིར་གི་འཁྱག་སྒང་གི་དུས་ཚིགས་རེད། དགུན་གི་དཀྱིལ་དུ་ད་ཞི་ཅོ་ནི་དུས་ཚིགས་དེ་ཡིན་དེ་ལ་དགུན་གི་ད་དྲོན་པོ་དྲོན་པོ་དེ་མོ་དེ་ཡོང་གི་མོ། ད་བ་གི་གཉིས་ཀ་གོ་ལྡོག་བཏང་ཟིན། དེའི་ནང་དགེ་བཤེས་དབྱར་ཁ་འདི་དུས་གཞན་པ་བཞི་བོའི་ནང་གི་ཨ་ཏི་གི་གསོ་རིག་གི་འུ་ཆོ་ར་འཇིག་རྟེན་མི་ཡུལ་འདི་ལྷ་ཡུལ་ལྟ་བུ་ཟིག་གི་ལོག་པའི་རང་ད་མེ་ཏོག་སྣ་ཚོགས་པ་ཡོད་རེད། དེ་ནས་ནམ་ཟླ་གི་ནས་དྲོ་ཡི་དུས་འདུག་ནས་གཏི་མུག་གི་དུས་ཚིགས་འདི་ར་དེ་དུས་ཚིགས་དེ་ཇེ་ཐུང་བ་སོང་ཟིན། ནི་ཡར་ཀ་ནི་ཏོག་ཡི་སྣེ་ཀ་ཁ་ཏ་ཕྱེད་ཀ་གི་ལོག་ནི་ཡང་ཁ་ཏ་ཕྱེད་ཀ་འཇའ་ཐ་མོ། དེ་ཀ་ཁ་ཏ་སྟོན་ཁ་དེ་ག་འཇའ་ཐ་མོ། བར་ཀ་ཡར་ཀ་དུ་ད་ཅེ་ཐོང་སོང་། ད་བར་ཀ་ཡར་ཀ་ངོ་མ་ཏག་ཏག་གོ་ན་ད་ཕལ་ཆེར་ཟླ་བ་གསུམ་པོ་ད་ཟླ་བ་གཅིག་ནར་གི་ལོག་ད་གོ། ངོ་མ་དགེ་སྐྱིད་ཀྱི་ཀུན་རྫོབ་ས་ཟིག་ད་ཟླ་བ་གཅིག་ནར་མི་ནི་ཕལ་ཆེར་འདི་ཐུང་མོ་དེ་མ་ལག་ལོག་པ་སྤྱིར་བཏང་གི་ར་དེང་སང་གི་ངས་བྱ་རྒྱུ་ལས་རྒྱུ་མང་སོང་གི་ད་ནང་གི་སྣོད་ལ་ངན་སྣོད་ལ་ངན་པ་གི་འགྱུར་སོང་ནི་མ་རེད་ར། གཅིག་གི་ད་བྱ་རྒྱུ་ལས་རྒྱུ་མང་སོང་གི་ནི་འོ་གུ་རུ་རིན་པོ་ཆེ་གསུངས་ནོ་དེ་ནི་མི་འགྱུར་མི་རྣམས་འགྱུར་བ་ཡིན་གི་ནི་དེ་ངོ་མ་གུ་རུ་རིན་པོ་ཆེ་གསུངས་ནོ་དེ་སྟེང་བ་བཏང་གི་ནི་འོ་དེང་སང་དེ་མ་ལག་ལོག་པ་སྤྱིར་བཏང་གི་ཡོང་གི་འདི་ཤེས་དགོས་གི་འདི་སྨན་པ་ཟིག་གི་ཤེས་དགོས་ནི། ཡ། དེ་མ་ལག་ལོག་པ་རང་གི་སྤྱོད་ལམ་གི་བྱེད་སྟངས་ནོ་དེ་ཅི་མོ་ཟིག་རེད་ཟེར་ན། དཔེ་འཇོག་རྒྱུ་ན་དགུན་ཁ་ཟིག་ག་རྩེར་ཏེ་དགོ་ནི་ད་དང་རང་གི་རང་གི་འཁྱག་པོ་ཞིག་བཏང་ནོ་དེ་མོ་ལྟ་བུ་ཟིག་དེ་མ་ལག་ལོག་པ་དགུན་རྩེ་རུ་ད་དེ་ལོ་མ་དེ། ཡ། དེའི་འཕྲོ་ནས་དེ་ལ་དེའི་ཟེར་ནས་དེ་མ་ལག་ལོག་པ་དེ་མོ་ཟིག་དེའི་འཕྲོ་ནས་གདོན། གདོན་གློ་བུར་དུ་བྱུང་བ་བདུད་དང་རྒྱལ་པོ་མཆེ་ཡི་གནོད་པ་དེ་ནི། དེ་ནི་ཁྱེད་རྣམ་པ་གསལ་བོ་གསལ་བོ་རེད་ཤེས། ཁྱེད་རྣམ་པས་པདྨ་བཀའ་ཐང་གི་ནང་གི་སྲོག་བདག་གཟའ་ཀླུ་གསུམ་གྱི་མཚང་བྲུས་པའི་ལེའུ་དེ་ཁྱེད་རྣམ་པས་ཅིག་གཟིགས། ཁྱེད་རྣམ་པས་ཅིག་གཟིགས་ར་ད་དེ་ཤེས་རྒྱུ་རེད། དེའི་ནང་ན་ཆི་ཟིག་ཡོད་གི། ཁོང་རྣམ་པས་ཐོས་བསམ་ཡེ་ནས་གནའ་ལ་སོང་ངས་ཅིག་ཉན་རྒྱུ་རེད་འདི་ཅིག་ལྷ་རྒྱུ་རེད་འདོད་ནས་ས་ལ་ད་གི་ཆི་ཟིག་ཡེ་ལ་འཇོག་དེའི་འཕྲོ་ནས་དེའི་ཉམས་ལེན་པ་དག་གི་ཉམས་ལེན་ཡེ། ལམ་བླ་མ་དཀོན་མཆོག་མེད་ལ་ལམ་གནའ་ལ་སོང་རེ་ད་དོ་ཁི་དེ་ཆི་ཟིག་ཡེ་ལ་འཇོག་ད་དེ་ལྟོས་ར་ད། གདོན་གློ་བུར་བ་ཁྱེད་འདི་ནི་ངས་དེ་མོ་བཤད་གི་ད་ནི་ཁོང་རྣམ་པ་དགའ་རེ་ཡོང་ནས་ཁུག་ཏུ་ན་གི་འདི་སྨན་དེ་དགོས་ནི་མ་རེད། ཁྱོད་རང་གི་དགའ་མ་འོང་ནི་ཟིག་རེད། ཁྱེད་པདྨ་བཀའ་ཐང་གི་ལེའུ་དེ་གཅིག་བལྟས་གཏོང་བ། ཁྱེད་ལེའུ་དེ་ཁ་ཏོན་དུ་བཤད་གཏོང་བ། ཁྱེད་བཀའ་བརྒྱུད་ར་དེ་མོ་ཐོན་ན་འོ་ཁྱོད་རང་གི་ཁ་ཏོན་ན་དགའ་མ་འོང་ནི་རེད། ཁྱོད་གང་གི་དཔེ་ཆ་ལྟོས་ནོ་གནའ་ལ་འཇོག་གི་ནོ་སྙིགས་ཀྱི་རིགས་ཉན་དགོས་ནི་མ་རེད། དེང་སང་དཀར་ཕྱོགས་ཀྱི་དབུ་འཕང་དམའ་ནི་རེད། ནག་ཕྱོགས་ཀྱི་མགོ་འཕང་མཐོ་ནི་རེད། ཁྱོད་དཔེ་ཆ་ལྟ་གི་འཇུག་གོ་ནི་མ་རེད། དེ་ནི་ངས་ཁ་གཏོགས་ནི་རེད། ངས་ཁྱེད་རྣམ་པ་དེ་ཤེས་དང་ནི་ང་དཔེ་ཆ་བ་རིག་ག་སྟོན་གི་ཡོང་ན་ངས་ལབ་ཤི་ལ་ནི་ཀི་ཀི་འདོད་ན་ངས་དེ་ཤེས་དང་། ཁྱོད་འདྲ་མང་ནི་ཁྱོད་དེ་ནི་ངས་དེ་ཤེས་དང་། དེ་མ་གོ་ང་རི་བོ་དགེ་ལྡན་པ་སང་མང་ནི་རེད། ངི་བུ་ས་ནི་རི་བོ་དགེ་ལྡན་པ་སང་ང་སྐྱག་དགོས་རྒྱུ་རེད། དབང་ཆེ་ནི་རེད། དགེ་ལྡན་པ་དགེ་བཤེས་དགོས་རིགས་ཀྱི་སྟེང་ན་ངས་དེ་ནི་ཁྱེད་བ་ཀི་དམིགས་བརྩེ་མ་བཏོན་ནོ་འདྲ་མེད་གི། ཁྱེད་དམིགས་བརྩེ་བ་ཨ་ད་ཡིན་འདོན་གོ་གི། ཁྱོད་ཤེས་གི་མེད་གི། ཁྱེད་རོ་གི་དེ་ཤེས་གི་མེད་གི་ནི། ངས་ངོ་མ་དེ་བཤད་ནི་ཁྱེད་ར་ལེན་ནི་རེད། ངས་བཤད་དོ་ན་ཁྱེད་ལེན་ནི་བདེན་ནི་རེད་གོ། ཨ་ལ་ཟི་ག་བདེན་ནི་རེད་ཟེར། དེ་ངས་ཁྱེད་ཅག་གི་དམིགས་བརྩེ་བ་བཏོན་ནི་ཁ་མེད་གི་ན། བླ་མ་གྲོགས་པོ་རྡོ་རྗེ་འཇིགས་བྱེད་དེ། སྐད་ཅིག་ཙམ་ཞིག་ཡིད་ལ་དྲན་པས་དེ། དུག་གསུམ་སྡེ་དཔུང་ཐལ་བར་བརླག་མཛད་པའི། འདྲེན་མཆོག་བློ་བཟང་གྲགས་ལ་གསོལ་བ་འདེབས། ཁྱེད་ཅག་ཁྱེར་ཤོག་གསོལ་བ་ཐོབ་ར་དེ་ངས་ཅག་གི་ཁིར་ཏོ་ཏོ་བུ་ཤིན་ཆེ་རེ་ཡིན་ནི། ཡ། གདོན་གློ་བུར་དུ་ལྷགས་པ་རྒྱལ་པོ་མཆེ་བའི་སློབ་མ། བདུད་དང་རྒྱལ་པོ་མཆེ་བའི་སློབ་མ། སྲས་དང་ཟེར་ནོ། སྲས་ཀ་ན་སྲས་མི་མཁས་པ་ཉི་མར་ཤ་ཆང་ཟ་བའི་སློབ་མ་དེ་ནི། ཉི་མ་གི་ཨ་ཏར་གི་སྲས་ཀ་ཉི་མ་ལྔ་དྲིས་ཐ་ཚོ་ཉི་མ་ནས་ད་ལི་ཤ་ཟོས་ཆང་འཐུང་དང་པོ་ཡིན་ན་ནད་ཀྱི་ལོག་སོགས་ཡིན་ནི་རེད། དེ་གི་སྲས་མ་ལག་སོགས་པ་ཉི་མར་ཤ་དང་ཆང་ཟ་བའི་སློབ་མ། ཤ་ཆང་ཟ་བའི་སློབ་མ། སྤྱོད་ལམ་མི་མཁས་པ་སྲས་ཀ་ལུག་པགས་གྱོན་ནས་ཉི་མར་སྡོད་པའི་སློབ་མ་དེ་ནི། སྤྱོད་ལམ་མ་མཁས་ན་ཆི་ཟིག་ཡིན་ནི་རེད་ཟེར་ན། སྲས་ཀ་ཨ་ཏར་གཙོ་བོ་དེ་ཐ་ཚོ་གསར་ཡ་མེད་ཅིག་གི་རྩག་དུད་གོ་ན། རྩག་པ་མཐུག་པོ་དགུན་ཁ་གི་རྩག་དུད་དུ་མོ་དུ་གོ་ན་མགོ་ཕྱི་ལ་ཁྱོག་གི་ཉི་ལ་དོ་ལ་དེ་ཚོ་ས་དེ་ཐ་ཚོ་ཁྱོད་ཕྱི་ཡ་ཤ་ཡི་དོ་ཅིག་དེ་ཁྱོད་སྤྱོད་ལམ་མ་མཁས་ནི་རེད། ཁྱོད་སྤྱོད་ལམ་མ་མཁས་ནི་རེད་ཡ། དེ་གི་ད་འདི་ཚོ་རྒྱུ་འདི་གསུམ་པོ་དུས་གདོན་ཟས་སྤྱོད་བཞི་ད་འདི་ཚོ་འཕེལ་ཟད་འཁྲུགས་གསུམ་གི་འཇོག་གི་ཞིག་གཏོང་ནི་རེད། འཕེལ་ཟད་འཁྲུགས་གསུམ་གི་འཇོག་གི་ཞིག་དཔེ་བཞག་ནས་ཡིན་གྱི་ན། གསར་ཟིག་གི་ཉི་མ་ནས་ཤ་ཆང་གཉིས་ཀ་སོ་བཏང་བ་ལུག་པགས་ཟིག་གོན་ན་དབྱར་ཁ་སྲས་ཀ་ཉི་མ་ནས་གི་ཉི་ལ་གཏོང་རེ་ཁྱོད་མཁས་པ་འཕེལ་བཏང་ནི། ད་ཁྱོད་ཚ་གི་འབར་སྐྱོ་ནི་རེད། ད་ཁྱོད་ག་ཉི་གི་ནི་སེ་རི་ལོག་ཁྱོད་གཏུམ་མོ་ཟིག་གི་ལོག་ཁྱོད་དེ་མཁས་པ་འཕེལ་བཏང་ནི་རེད། མཁས་པ་འཕེལ་བཏང་རེད། ད་ཚོ་བད་ཀན་ཟ་སྐྱོ་ནི་དེ་ཤི། མཁས་པ་འཕེལ་བཏང་ན་བད་ཀན་ཟ་སྐྱོ་ནི་ཆི་ཟིག་ཡིན་ནི་རེད་ཟེར་ན། མེ་དྲོད་ཀྱི་མཁས་པ་དེ་སྟོབས་ཆེ་སོང་ལ་ད་ཚོ་གོང་གི་བད་ཀན་གི་བད་ཀན་སྙིགས་བྱེད་ཀྱི་རྫས་དེ་ངར་ཁྱེར་སོང་དེ་གནོད་པ་བྱ་ཡི་དེ་ཇེ་ཉུང་བ་དེ་དེ་ཉེས་པ་བྱ་འགྱོ་ནི། འོ་མཁས་པ་འཕེལ་བཏང་ནི་བད་ཀན་ཟ་སྐྱོ་ནི་རེད་ཡ། ད་འཕེལ་ཚུལ་འཕེལ་ཚུལ་མི་ཡོང་བ་དེའི་དོན་ནི་ཐ་ལ་རླུང་ཨང་ཅུ་ཧ་གི་ན་འགྲོ་རེད་མོ། མྱི་གསུམ་མ་དཔེ་འཇོག་ནི་དེ་མྱི་གསུམ་མ་དཔེ་བཞག་ས་འགྱོ་ནི་རེད་ཡ། མཁས་པ་ཨ་ཏི་གི་མྱི་གཏུམ་པོ་བ་གི་མྱི་ཧྲོ་དེ་ཐུག་མ་ཐུག་ཁེར་མོ་སྐྱོ་གི་ཐུག་རྒྱ་ཡི་མྱི་གསོ་སྐྱོ་གི་བ་གི་འདང་རྒྱག་མེད་ནོ་མྱི་གཏུམ་མོ་ཟིག་རིག་ནི་མཁས་པ་འདི། བད་ཀན་འདི་བྲོས་ནས་སོ་མི་ལངས་ནོ། ལངས་བཏང་ཡིན་ད་བ་སྤུ་མི་སྐྱུར་ནོ་གི་མྱི། མྱི་ངང་རིང་ཨང་རིང་། མྱི་དེ་རིགས་ནི། རླུང་རྟ་བ་གི་མཁྲིས་པ་ཅིག་ང་དེ་དུས་རག་པ་ཡིན། བ་དེ་ཅིག་ང་དེ་དུས་རག་པ་ཡིན། ད་ཡར་ངོ་མ་སྐྱེ་ཡེ་ནོ་མྱི་ཁ་མ་མེད་ནོ། དེ་རིགས་ནི་རེད་ཡ། དེ་རིགས་སུ་དེ་བོ་ད་གི་དེའི་དཔེ་དེ་བོ། ཁྱོད་སྤྱོད་ལམ་འདི་བོ། ཁྱོད་མཁྲིས་པ་འཕེལ་གི་ཅིག་ག་གཏོང་ས་རུ་ཟིག་གི། ཁྱོད་མཁྲིས་པ་འཕེལ་གི་ཅིག་ག་གཏོང་ར་ད་མཁྲིས་པ་བ་གི་གཏུམ་པོ་ཡིན་ནི་རེད། འཕེལ་ལི་སྐྱེ་སོང་བ་ཀུན་ས་གི་ཅིག་ད་ད་རླུང་དུ་པོ་ཅིག་མཁྲིས་པ་རུ་གི་ཡེ་ནི་རང་ཕུག་ཟེ་ཁོ་རེ་ནི་བར་གི་ཅིག་དེ་གཏོང་ནི་ཡ། འོ་རླུང་མཁྲིས་གཉིས་ཀ་ལོག་གི་ནི་མཁྲིས་པ་བ་གི་ན་ཏོག་ནོ་ཏོ་ད་བ་གོ་བ་ནི་མ་ར་རེད། དེ་གི།